ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངའི་ངོ་དེབ་ཀྱི་དང་ཨིན་སི་ཊ་གྷ་རམ་བརྒྱུད་བྱས་ཨ་ནི་ངའི་གྲོགས་པོ་གྲོགས་མོ་ངོ་ཤེས་མཁན་རྒྱབ་སྐྱོར་བ་མང་པོ་ཅིག་གིས་ཨ་ནི་དེ་རིང་ངའི་སྐྱེས་སྐར་ཆགས་ཀྱི་ཡོད་རེད། ཨ་ནི་ལོ་45་ཏག་ཏག་ཆགས་ཀྱི་འདུག་འདི་ལ་ཨ་ནི་འཚམས་འདྲི་ཞུ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རྩ་བའི་ལོ་45་ཟེར་ལབ་པ་ཡིན་ན། ད་ཁ་ལ་འོ་རེད། ལོ་ཆེན་པོ་ཁེ་ཁུ་ཞིག་མ་རེད་ཟེར་མི་མང་པོ་ཞིག་ལབ་བསྡད་འདུག་ད་ཡིན་ན་ང་ལོ་45་སླེབས་ཚར་བའི་རྗེས་ལ་སོ་སོའི་མི་ཚེ་ནང་ལོགས་ལ་ད་མི་ཚེ་ཕྱེད་ཀ་ལྷག་ཞིག་རྫོགས་ཚར་ཡིན་དུས་ཨ་ནི་ལོ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཡིན་ན་ཡང་མི་གི་མི་ཚེ་ནང་ལ་མཚམས་མཚམས་ཡར་ལངས་ཀྱི་རེད། མཚམས་མཚམས་མར་འཛེག་གི་རེད། ཨ་ནི་མི་གི་མི་ཚེ་ནང་ལོགས་ལ་མང་པོ་ཅིག་གིས་སོ་སོ་གི་མི་ཚེ་ནང་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་རེད། ཡིན་ན་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་གལ་ཆེ་ཤོས་དེ་སེམས་ཤུགས་མ་ཆག་བྱས་ཨ་ནི་སོ་སོའི་གི་བྱེད་དགོས་ཡ་གི་ལས་ཀ་བྱེད་རོགས། སོ་སོའི་གི་བྱེད་དགོས་ཡ་གི་ལས་ཀ་དེ་ཨ་ནི་ཁུ་སིམ་བྱས་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ག་རེ་ཡག་པོ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་སོ་སོའི་གི་གྲོགས་པོ་དངོས་གནས་སུ་རེད་ཤག་སོ་སོ་ལ་དགའ་མོས་བྱེད་མཁན་དངོས་གནས་སུ་རེད་ཤག་ང་ཚོ་ཧ་གོ་གི་རེད་བསམ་གྱི་ཡོད། ག་རེ་ལབ་ན། སོ་སོ་སྐྱིད་པོ་ཡོད་པའི་སྐབས་ལ་མི་ཚང་མ་གིས་མཉམ་དུ་སྦྱར་ཡས་འབད་བརྩོན་བྱེད་ཀྱི་རེད་བ། སོ་སོ་སྡུག་པོ་བྱུང་པའི་སྐབས་ལ་ཨ་ནི་མི་ཁ་ཤས་ནམ་རྒྱུན་འཆམ་མདོག་བྱེད་ནས་ཟེར་མཁན་ཚོ་ཐག་རིང་འགྲོ་གི་རེད། དེ་འདྲ་སོང་ཙང་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ངའི་སྐྱེས་སྐར་ལ་འཚམས་འདྲི་ཞུ་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། नमस्कार दोस्तों, मेरे बहुत से मित्र और दोस्तों ने फेसबुक के ज़रिए से और इंस्टाग्राम के ज़रिए से मेरी 45वां जन्मदिन पर आप लोगों ने शुभकामनाएं और बधाई दी। मैं आपका हार्दिक अभिनंदन और धन्यवाद करता हूं। और मेरे इस जन्मदिन के अवसर पर एक आप सबको ये एक शेयर करना चाहूँगा कि जीवन की इस शैली के अंदर हमें जीवन की शैली को बदलना बहुत ज़रूरी है। मेरे जीवन के अंदर इन 5 सालों में मैंने काफ़ी कठिनाई और दुख सहे हैं, लेकिन जब आदमी दुख में होता है, जब आप आदमी कठिनाई में होता है, तो आप बहुत कुछ सीखते हैं, बहुत कुछ सीखते हैं। आपको ये भी पता चलता है कि आपके अच्छे दोस्त कौन है, अच्छे मित्र कौन है, क्योंकि सुख के समय तो आपके साथ हमेशा हर लोग होते हैं। जब आप कठिनाई होते हो, दुख होते हो, तो आपके सामने ऐसे लोग गिने चुने होते हैं जो आपसे नज़दीक है, जो आपसे पसंद करते हैं। तो मेरी ज़िंदगी में बहुत से दुख मैंने सहे हैं और उससे मैं प्रेरणा लेकर मेरे जीवन की शैली को बदलने की हमेशा मैंने कोशिश की है। धन्यवाद। ཡ། ད་གིན་གདང་ནས་ཐོན་བྱས་ཨ་ནི་མེ་འཁོར་བབས་ཚུགས། མེ་འཁོར་བརྒྱུད་བྱས་ཨ་ནི་སེན་པོལ་ཕྱོགས་སླེབས་སོང་། ད་དེ་ནས་སེན་པོལ་ནས་ཨེམ་ཊེག་ཊེན་འགྲམ་དེ་ལ་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད་ཞུ་ཡ་ཡིན། Mike. Mike? Pleasure to meet you, Mike. Pleasure to meet you. I'm Sonam. I'm Sonam. They try to throw it out. It's a cigar. Oh, cigar. Okay. I can't. I gotta smoke out of the car. Sure. It's my birthday today. Yeah. So I'm just randomly trying to give a $20 to somebody, and I'm giving it to you. Okay. And I just know Dalai Lama. No. You don't know Dalai Lama? Maybe the temple dude, the best temple dude. Yes, the best temple dude and all those things. Again, Happy birthday, Dalai Lama. Hi, what's your name? Greg. Greg. Greg, do you know His Holiness the 14th Dalai Lama? The pardon? The Do you know Dalai Lama? I know of them. Okay, what do you know about Dalai Lama? Very minimal, to be honest. Okay. So yeah. All right, Yeah. sounds good. Yeah. Dalai Lama is one of the Nobel Peace Laureate and he's a spiritual leader of Tibetan people. Okay. Thank you. Yeah, thanks. ད་མེ་འཁོར་བབས་ཚུགས་ད་སླེབས་སོང་། ད་དེ་ནས་ འདི་མི་ནི་སོ་ཊ་གི་Amtrak train འདི་རེད། ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ཙམ་པ་ཞིག་རེད། ཆུ་ཚོད་8་དང་ཁ་ཚོན་ཅིག་ལ་རེ་ལི་འགྲོ་གི་ཡོད་རེད། དེ་དཔེ་མཚམས་མཚམས་མི་ཚོགས་མང་པོ་ཞེ་པོ་ཡོད་རེད་ར། ང་ཞོགས་ཀས་སྔ་པོ་ར་ཁུ་སིམ་ཞེ་པོ་ཅིག་ཟེར། དེ་ལྟར་ཕལ་ཆེར་རེ་ལི་འདི་ཡིན་པ་འདྲ་ཞིག་འདུག་ང་བརྒྱ་ཆ་100་བཤད་ཐུབ་མི་འདུག་ཅིག་སྟབས་ར་མི་ཚང་མ་བང་ནི་བསྒྲིགས་བསྡད་ཤག Sir, I got a question for you. I booked a Amtrak train ticket. Why is changed to the bus? I think that they ran out of seats on the train. I know we're sold out. Then why they did not let us know that it's changing to bus? Because I booked a train. I don't book the tickets. I just collect tickets for the train. But they don't you think it's a moral duty of them to let us know that we are changing to the bus? Because we love the train service. We don't like bus services. I appreciate. I'm glad you like Amtrak service. I'm sorry, but we're sold out. I was worried about refusing some other people, so I have to get going though. The train has to leave. See, that's what the Amtrak train does. You have to be very careful when you book Amtrak train tickets. I'm a frequent traveler. When you book Amtrak train tickets, they do not have a moral rights to change to bus, because if you go and book a bus, it's going to cost you 65, 70 dollars. But here, the Amtrak charge you $107. So obviously, as a customer, you will go to the bus service, which is much cheaper price. So I don't know what to do. I will try to see whether I can book any flight which is much cheaper than that. Or, frankly speaking, I do not like to travel through a bus. I love train services. So I will let you know and update what are my options. Okay, so that's a Union Depot. Union Depot. Union Depot. Look at those amazing things. Those are the antique items. Those are the antique items. Yeah, I was just speaking with the police officer. There was one customer who has the same problems with me, like me, who has a train tickets, but they changed the bus, and he was so upset. He was yelling, and the police officer came and asking why he was yelling. And I also share my same problems that I booked a train tickets, and the last minute they changed into bus services. They did not inform us through phone or through email, nothing. So finally, I have decided. I got a flight. I booked a flight tickets from Minnesota to Chicago, which cost me only $137. So the flight will go around 3 p.m. and I have to catch a train here to go to the airport. Okay. So, and then I canceled my Amtrak bus service or Amtrak train, but because Amtrak doesn't, I don't know, Amtrak has a bus service, but so I cancel it and hope they will issue me a refund of $107. Let's hope everything goes well. རྣམ་པ་ཚོ་མི་ཞིག་ཐ་མ་དང་ཡིན་ཆེ། ཐ་མ་ད་འཐུང་དེ་ཞག་པ་ཐ་མ་འཐུང་གི་འདུག་ར། Attention, please. Smoking is not གང་ལ་གོན་ཡ་མི་འདུག on board. གང་ལ་གོན་ཡ་མི་འདུག་ད་ལྟ་དེ་ཆར་པ་རྒྱག་དང་རྒྱག་བཞིན་པ་རེད་ར། ཅི་གོ་བསམ་སོང་རེད་ང་ལ། འདི་ཅིག་དེ་རིང་ངའི་སྐྱེས་སྐར་ ཁག་པོ་ཆགས་ཀྱི་འདུག་མི་གཅིག་གོན་ཡ་མེད་མཁན་ཅིག་ལ་རེ་པི་ཊེ་ཤན་བྱས་པ་ཡིན་ན་སེམས་པ་ཤུགས་ཤིག་ག་ས་ཞིག་Take it. Wear it. Here goes. God bless you. Thank you. Yeah, thank you so much. Look at him. Good. Continue. ཇི་ལྟ་ཁོ་ཐ་མག་འཐུང་གི་འདུག་ད། ཐ་མག་འཐུང་གི་འདུག་རི་ལི་ནས་བབས་བྱས་བྱས་རི་ལི་ལྗང་ཁུ་དེ་ནས་བབས་ཡིན་པ། ད་སྔོན་པོ་རི་ལི་སྔོན་པོ། ད་རི་ལི་སྔོན་པོ་ལབ་ན་རི་ལི་སྔོན་པོ་མ་རེད། ད་རི་ལི་གི་ལམ་ཁ་སྔོན་པོ་དེ་ལ་འགྲོ་དགོས་རེད། ད་གིན་ངས་མི་རྒན་གོག་ཅིག་ད་ལྟ་རང་སྨན་ཁང་ནས་སླེབས་ས་རྒྱུ་ཅིག་ལ་གང་ལ་སྟོད་གོས་གོན་ཡ་མི་འདུག་ཨ། གོན་ཡ་མེད་པའི་སྐབས་ལ་ངས་ད་ག་སེ་ངས་གང་ལ་གོན་ཡ་ཅིག་ངས་སྤྲད་ཡིན་པ། གང་ལ་གོན་ཡ་འདི་ཤོལ་ཆུང་ཆུང་ཞིག་རེད། འདི་མཚམས་མཚམས་གནམ་གྲུ་ནང་ལོགས་ལ་འགྲོ་བའི་སྐབས་ལ་འཁྱག་ཡོད་འདུག་ཨ། འོ་འདི་ངས་ཅིག་ཁོ་རང་གོན་ཡ་མེད་དུས་ངས་སྤྲད་བཞག་ཡིན་པ། ངས་ཁོ་རང་གི་རི་ལི་ནང་ལོགས་ལ་ཐ་མག་འཐུང་བསྡད་དེ་སོ། ཨ་ནི་མི་དེ་ཚོ་སྐད་རྒྱབ་བྱས་བྱས་བྱས་ཨ་ནི་མཐའ་མ་དེ་ལ་མི་མང་ཆེ་གིས་ཁོ་ལ་རྩུབ་པོ་ལབ་སྡུག་ཅག་ལབ་བྱས་བྱས་མར་ཕུད་ཡ་གི་འབད་བརྩོན་ཞུ་བྱས། ཨ་ནི་མཐའ་མ་དེ་ལ་ད་ངས་ཁོ་ལ་ཕར་འགྲོ་བྱས་བྱས་བྱས་ཨ་ནི་སྐད་ཆ་བྱམས་པོ་ངང་ནས་སྐད་ཆ་ཡག་པོ་ཅིག་བཤད། ཨ་ནི་མཉམ་དུ་རོགས་པ་བྱས་བྱས་བྱས་ཨ་ནི་ཕྱི་ལོགས་ལ་ད་རི་ལི་ནས་ཕྱི་ལོགས་ལ་ཉེན་རྟོག་པ་སྐད་བཏང་ས་ཉེན་རྟོག་པ་མ་སླེབས་སྔོན་ལ་ཨ་ནི་ངས་ཁོ་ལ་བྱམས་པོ་བྱས་བྱས་བྱས་ཨ་ནི་ཕྱི་ལོགས་ལ་རི་ལི་གི་ཕྱི་ལོགས་ལ་ཕར་བསྐྱལ་ཡིན་པ། འོ་ད་འདི་བསླབ་བྱ་འདྲ་ཞིག་ག་རེ་རེད་ལབ་པ་ཡིན་ན། ད་ཁོ་ལ་སྡུག་རུས་ཉེས་ཚད་ལབ། ཨ་ནི་རྩུབ་པོ་ཞེ་ཅིག་ལབ་བྱས་བྱས་བྱས་ཁོ་ཁོང་ཁྲོ་མང་བ་ཟ་གི་འདུག་ཨ། ཁོ་ལ་བྱམས་པོ་ཅིག་ངང་ནས་ལབ་བྱས་བྱས་ཨ་ནི་ཁྱེད་རང་དེ་ཉེན་རྟོག་པ་སླེབས་འགྲོ་འདུག་ད་ཁྱེད་རང་ཉེན་ཁ་ནང་ཚུད་ཀྱི་རེད་ད་སྐད་ཆ་ཡང་བྱམས་པོ་ངང་ནས་ལབ་པ་ཡིན་ན། རེད་པ། ད་ང་ཚོ་བྱམས་བརྩེ་གི་ཉིན་མོ་ཟེར་གྱི་རྒྱལ་བ་རིན་པོ་ཆེ་བྱམས་བརྩེ་ཉིན་མོ་སྲུང་བརྩི་ཞུ་ཡོད་སྐབས་ལ་མི་ལ་བྱམས་པོ་ཅིག་ངང་ནས་ལབ་པ་ཅིག་སྐད་ཆ་དོན་དག་ཡོད་རྒྱུ་བཤད་པ་ཡིན་ན་ཁོ་རང་ཡང་མར་ཕྱི་ལོགས་ལ་ཐོན་འགྲོ་སོ། འོ་དེ་འདྲ་ཞིག་རེད། རྩ་བའི་ཆར་པ་འདྲ་ཞིག་བརྒྱབ་བསྡད་ཤག་ངས་ཕ་གི་ཟུར་ལ་བསྡད་ས་ཞིག་འདུག་ཆར་པ་མེད་ས་འོ་དེ་ལ་བསྡད་ལ་ཡིན་པ། འོ་དེ་འདྲ་རུ་ཅིག་རེད། ཡ་ཡ་ད་ད་ནང་ང་གནམ་ཐང་ཕྱོགས་ལ་འགྲོ་བསྡད་ཡོད། ད་ཟེར་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། བརྙན་ཐུང་ཕྱོགས་སྒྲིག་བྱས་འགོར་གི་རེད་བ། ད་གིན་ཞོགས་ཀས་ངས་མི་ནི་སོ་ཊ་ནས་ཤི་ཀ་གོ་བར་དུ་ཨེམ་ཊེག་གི་ཊེ་རེན་གཏོགས་ཡོད་བ། འདི་ཨེམ་ཊེག་གི་ཊེ་རེན་གཏོགས་རྒྱུ་འདི་ཨ་ནི་ཁོང་ཚོས་བྷས་ནང་ལ་བརྗེ་པོ་བརྒྱབ་བཞག་འདུག་ཨ་འདི་ང་ལ་རྩ་བ་ཉིད་ལབ་མ་སོང་། མ་ལབ་དེ་དུས་ཨ་ནི་ངས་བྷས་ནང་ལ་རྒྱུན་རིང་པོ་ཞེ་པོ་ཅིག་འགོར་གི་རེད། ཆུ་ཚོད་10་ཟིན་འགོར་གི་རེད། འོ་བྱས་ནས་བྷས་ད་ཨེམ་ཊེག་གི་འདི་ཨ་ནི་མེད་པ་བཟོས་ཀེན་སེལ་བཏང་། ཨ་ནི་ཡག་ག་ཅིག་ལ་ཚུར་ཨ་སྒོར་107་ཚུར་ལོག་སོང་། འདི་བར་ལ་གནམ་གྲུ་ཉིན་རྒྱབ་ཆུ་ཚོད་3་པ་ལ་འཕུར་སྐྱོད་ཅིག་ཡོད་རེད། འཕུར་ཡ་རེད། འོ་འདི་གཏོགས་ཡིན་པ། འོ་འདི་ཏག་ཏག་འགྲོ་ཞིག་རག་སོང་། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།